རྣམ་འགྲེལ། ད་ཚོགས་པ་ཟེར་གོ་ནོ་ད་ཨ་ནི་རྣམ་འགྲེལ་ཟེར་ལབ་སོ། ད་དེ་ནི་ཨོ་བར་ཆུང་དེ་ན་རྣམ་འགྲེལ་ལ་ཟེར་ལབ་སོ། ད་མདོར་བསྡུས་ན་ཅི་ཡིན་ན་ནི་རྣམ་འགྲེལ་ཚད་མ་རྣམ་འགྲེལ་གི་ཅིག་ཨོ་དེ་ནས་དོན་དུ་ནི་ཐོས་བསམ་སློབ་གཉེར་གནང་མཁན་གྱི་དེ་ནས་ཚོགས་པ་འདིའི་ནང་གི་ཚོགས་གཙོ་དང་དེ་ནས་དེ་མ་ཚད་ཀྱི་དེ་ནས་ད་འདི་ཚོགས་པ་འདིའི་ནང་ཡང་ཡང་ཅིག་ཨོ་ད་དགེ་བའི་བཤེས་གཉེན་རྣམ་པ། ཨོ་དེ་མ་ཚད་ནི་ཅིག་ད་མཁས་ཤིང་གྲུབ་པའི་དབང་ཕྱུག་ཨོ་ད་དེ་ནས་དངོས་གནས་རིགས་པ་སྨྲ་བ། ཨོ་མཁྱེན་རྒྱ་ཅན་དེ་ནས་ཅིག་ཐོས་བསམ་སློབ་གཉེར་བྱེད་མཁན་བྱས་དང་བྱེད་བཞིན་པ་བྱེད་ཟིན་པ་ད་མདོར་བསྡུས་ན། ཨོ་ཐམས་ཅད་ལ་ད་དགོང་མོ་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ཨོ་དེ་ཡིན། དེ་ནས་ད་འདི་ནི་ཚད་མ་རྣམ་འགྲེལ་ལ་ནི་ཅིག་ཐོས་བསམ་སློབ་གཉེར་བྱེད་མཁན་ཨ་ནི་ཚོགས་པ་འདིའི་ནང་ཡང་ནི་ད་ཅིག་ང་རང་ཐེ་ས་ཟིག་གི་ནི་ད་500་མི་500་ཟིག་ཡོད་གི། དེ་ཚོ་ཆ་ཚང་ཨ་ནི་ཅིག་ཐ་མ་ད་ང་ཚོ་འདི་ཚད་མ་རྣམ་འགྲེལ་ལ་ཡ་ར་ཅིག་ཨ་ནི་ཐོས་བསམ་སློབ་གཉེར་བྱེད་མཁན་རྐྱང་རྐྱང་ཅིག་འོ་དེ་འདྲ་ཡིན། ད་དེ་དེ་ནི་འདི་ཁ་སང་དེ་སྔོན་སྔོན་ནས་ནི་འོ་དེ་ན་ཡང་ནི་སྐད་ཆ་ཅིག་བཤད་རོགས་གྱིས་ཟེར་འོ་དེ་འདྲ་ལབ་སོང་། དེ་ནི་སྐད་ཆ་བཤད་ཡ་དེ་ཡང་ཡང་ཅིག་ནི་ད་ཚད་མ་རྣམ་འགྲེལ་དེ་ནི་ཚན་པ་ཚན་པ་འགྲོ་ཡོང་གོ་རེད། འོ་དེ་འདི་དེ་སྔོན་ན་ཅིག་བཤད་མཚམས་རྟོགས་པ་འགྲོ་དེ་སྐོར་ལོ། ཨོ་ཅིག་བཤད་རོགས་གྱིས་ཟེར་འོ་དེ་ཅིག་ལབ་སོང་། དེ་ནས་དེའི་རྩ་ནས་ཡང་ཅིག་གི་རྟགས་ཅན་བཞི་བ་གི་སྐོར། ཨོ་ད་དེ་འདྲ་ཅིག་དེ་ནས་ཅིག་བཤད་རོགས་གྱིས་ཟེར། ངས་དེ་ཚོགས་པ་ཁ་ཁ་ཡིན་ནས་ཅིག་ནས་ཅིག་ཧ་གོ་མ་སོང་། རྩ་ནས་ཨ་ནི་ཚོགས་པ་གཅིག་རེད་འདུག་ཚོགས་པ་གཅིག་ཡིན་དེ་ཨ་ནི་དེ་ནས་ད་དེ། ཨོ་བཤད་རོགས་ཟེར་མཁན་ཁོང་རྣམ་པ་གཉིས་ཀས་ཨ་ནི་ཚོགས་པ་གཅིག་ཆགས་འདུག་དེ་ནི་གཉིས་ཀ་དེ་ཚོགས་པ་དེ་གི་ནི་འགོ་བྱེད་མཁན་དང་ཨ་ནི་འགོ་ཁྲིད་མཁན་ཨོ་དེ་འདྲ་ཡིན་སོང་དེ། དེ་ནི་ད་ཅིག་རྟགས་ཅན་བཞི་བ་འདིའི་སྐོར་ལ་ལབ་བཞག་ན་ཉན་གི་ཟེར་ཨོ་ད་དུས་སུ་ལབ་དུས་དེ་ནི། འོ་ད་རྟགས་ཅན་བཞི་བ་ཟེར་དེ་འོ་དེ་རྟགས་ཅན་བཞི་བ་འོ་ད་དེ་ནས་མ་ཅིག་དུས་སུ་ལབ་རོགས་གྱིས་ཟེར་འོ་དེ་འདྲ་ཅིག་ལབ་སོང་། ད་དེ་འདི་དེ་ནང་བཞིན་བྱས་ནས་ད་ཅིག་རང་གི་ཡིན་ན་ཡག་པོ་ཟིག་ཨོ་ཅེ་ནི་ཧ་མ་གོ་ཨ་ནི་མི་ཤེས་པ། ཨོ་དེ་འདྲ་ཅིག་རེད། དེ་འདི་ད་འདི་ན་ནི་མ་ཁྱད་ཅན་འདུག་ཅིག་ལབ་དགོས་དེ་ང་རེད་ནི། མ་ལབ་རྒྱུ་ཟིག་དང་ནི་ཅིག་ཨོ་མ་ཐོས་རྒྱུ་ཟིག་དང་དེ་ནི་ཅིག་གསར་དུ་ནི་ལུང་དང་རིགས་པ་དང་ནི་ཅིག་འགྲེལ་བཤད་གསར་བ་ཟིག་རྒྱག་གཏོང་རྒྱུ་རྩ་བ་ཉིད་ནས་མེད་ཟེར་རྒྱུ་འོ་གཙོ་བོ་དེ་ཡིན། དེ་ཡིན་དུས་ད་འདི་ནི་ཡར་ཅིག་ངར་ཅིག་ཆང་ཚང་གི་ནི་ཚོགས་པ་འདི་འདྲའི་གི་གྲངས་དེ་ནི་ཅིག་སློབ་སྦྱོང་དང་འདི་འདྲའི་གི་ཅིག་ཐོས་བསམ་སྒོམ་གསུམ་འདི་འདྲའི་བྱེད་མཁན་རྐྱང་རྐྱང་ཡིན་དུས་ད་ཅིག་ལབ་ཤེས་མི་ཤེས་ལ་མ་ལྟོས་པ་བྱས་ནས་ཅིག་ལབ་རོགས་གྱིས་ཟེར་ལབ་བཞག་དུས་ད་ང་ཚོ་འདི་ནས་སྐད་ཆ་ཕྲན་བུ་རེ་ཐུགས་སུ་བཤད་དེ་འོ་དེ་ཡི་གེ་ཡིན་ཟེར་རྒྱུ་འོ་དེ་ཡིན། དེ་ནས་འདི་ན་ནས་ནི་ཅིག་བཤད་ཐོང་དུས་འོ་ད་ཅིག་འོ་ད་འདི་ལོས་ཡིན། འདི་མིན་ན་གང་ཡིན། འདི་ནི་དངོས་གནས་དྲང་གནས་ལོས་རེད་བསམ་གྱི་དེ་མོ་གི་སྐད་ཆ་ང་རྩ་བ་ཉིད་ནས་བཤད་རྒྱུ་ཡོད་མ་རེད། འོ་ད་ཅིག་རེད། དེ་འདི་འདི་ནི་ད་གཙོ་བོ་དེ་རྟགས་ཅན་བཞི་བ་ཟེར་ལབ་ཐོང་དུས་ད་སྤྱིར་བཏང་བྱས་ན་ད་འདི་མ་ར་ཡོང་སྟངས་འགྲོ་བསམ་བློ་བྱས་ན་འུ་ཆོ་ཡ་དེ་རྟགས་ཡང་དག་ལ་གསུམ། གཅིག་ནི་གསུམ་དུ་དབྱེ་བ་ཟེར། ད་མདོར་བསྡུས་ན་ཕྱོགས་ཆོས་དེ་ཆོས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་ལྟར་ནི་དེ་ལས་གཞན་ཟེར་ཡ་གི། ཨ་ནི་ཚད་མ་རྣམ་འགྲེལ་གྱི་ནི་ཅིག་མདོར་བསྟན་གྱི་གཞུང་དེ་ལ། ཨ་ནི་ཕྱོགས་ཆོས་དེ་ཆོས་ཁྱབ་པ་ཡི། གཏན་ཚིགས་ཞེས་པའི་སྐབས་སུ་ནི་ཚུལ་གསུམ་གྱི་ཨ་ནི་མཚན་ཉིད་དེ་ཚོ་འོ་ཅིག་གསུང་དགོས་རེད་བ། དེ་རེད། དེ་ནི་རྟགས་ཡང་དག་དེ་ལ་ནི་ཅིག་དབྱེ་ན། དེ་ནི་རྣམ་གསུམ་ཉིད། གཏན་ཚིགས་དེ་ནི་རྣམ་གསུམ་ཉིད། འོ་གཏན་ཚིགས་དེ་ལ་རྟགས་ཡང་དག་དེ་ལ་གསུམ་ཉིད་དུ་ངེས་ཀྱི་རེད། གསུམ་ཁོ་ན་ངེས་ཀྱི་རེད་ཟེར་ཡ། འོ་དེ་འདྲ་ཅིག་རེད། དེ་ནས་དེའི་འོག་ཏུ་ནས་ནི་གསུམ་ཉིད་དུ་གྲངས་ངེས་པའི་རྒྱུ་མཚན་རེད། དེ་ནས་ལོག་ཕྱོགས་གཏན་ཚིགས་ལྟར་ན། འོ་ད་དེ་འདྲའི་ཐོག་ནས་ནི་མདོར་བསྟན་ཡོང་དགོས་དེ། ད་ཅིག་གསུམ་པ་མཚན་གཞིའི་དབྱེ་བ་ཟེར་དེ་ལ་ནི་ད་མཚན་གཞིའི་དབྱེ་བ་ཟེར་དགོས་རེད་བ། མ་རེད། དེ་ནས་ནི། འབྲལ་རུང་མང་པོ་ཡི་རྟགས་ཡང་དག་གསུམ་ཉིད་དུ་དྲན་ངེས་ཀྱི་རེད། གསུམ་ཁོ་ན་དྲན་ངེས་ཀྱི་རེད་ཟེར་བ་དུས་སུ་གསུངས་ཐོང་དུས། ད་ཁ་ཅིག་གིས་ནི་རྟགས་ཡང་དག་ནི་གསུམ་གང་ཡང་མ་ཡིན་པའི་ཨ་ནི་རྟགས་ཡང་དག་ཅིག་ཡོང་གི་འདུག་འོ་དེ་ཅི་ཡོང་དེ་ནི་གསུམ་དུ་དབྱེ་བ་དང་གསུམ་ཉིད་དུ་ངེས་པར་སྒྲུབ་པ་ཟེར། ད་ཐར་ལམ་གསལ་བྱེད་ཅན་ཡིན་ན་གསུམ་དུ་དབྱེ་བ་ཟེར་ལ་ཡིན་ན་ཨ་ནི་འབྲས་རྟགས་ཡང་དག་རང་བཞིན་རྟགས་ཡང་དག་མ་དམིགས་རྟགས་ཡང་དག་གསུམ་དུ། འོ་གསུམ་དུ་དབྱེ་བ་ཟེར་བ་དེ་ཚོ་ཆ་ཚང་ཅིག་བཤད། དེ་ནས་གསུམ་ཉིད་དུ་ངེས་པར་སྒྲུབ་པ་ཟེར་ལབ་ཐོང་དེ་ནི་རྟགས་ཆོས་བཞི་པ་འདིའི་སྐོར་གྱི་ནི་འགྲེལ་བ་གི་མགོ་བར་དུ་ནི་རྟགས་ཆོས་བཞི་པ་གི་སྐོར་དུ་སླེབས་ནི་རེད། འོ་དེར་དེ་ནས་རྩ་བ་ཅན་ཡིན་ན་རྩ་བ་ཤོ་ལོ་ཀ་ཨ་ནི་བརྒྱད་འདྲ་ཟིན་གྱི་འདུག་དེ་འདི་ད་དེའི་ཐོག་ནས་ནི་རྟགས་ཆོས་བཞི་པ་མ་ཡོང་བསྟན་འགྲོ་གཙོ་བོ་ག་ཟེར་ན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཟེར་ཡ་གི་ཉིད་འམ་ཁོ་ན་གི་སྒྲ་ཅིག་ཡོང་གི་འདུག་བ། དེ་ཡོང་དུས་དེ་ལ་བརྟེན་ནས་རྩོད་པ་དེ་དུ་སླེབས་འོང་རེད། ཡིན་ན་ཡང་རྩོད་པ་དེ་ད་དུ་སླེབས་ཐོང་དུས་རྟགས་ཆོས་བཞི་པ་ཁོ་རང་ས་བཅད་ཅིག་ལེན་ཐོང་ན་གསུམ་ཉིད་དུ་ངེས་པར་སྒྲུབ་པ་ཟེར་ཡ་དེ་ལ་ས་བཅད་ལེན་ཐོང་དུས། ཨ་ནི་ཡང་དག་གི་ཁྱད་པར་གསུམ་དུ་མ་འདུས་པ་དགག་པ་དང་ལྟར་སྣང་གི་ཁྱད་པར་ཡང་དག་ཏུ་འདུས་པ་དགག་པ་ཟེར་འོ་དེར་གཉིས་འདྲ་བོ་བྱས། ད་ཡང་དག་གི་ཁྱད་པར་གསུམ་དུ་མ་འདུས་པ་དགག་པ་ཟེར་ལ་འོ་འདི་རང་ལུགས་ལ་རྟགས་ཡང་དག་ཡིན་བསྡད་མཁན་ཅིག་ཨ་ནི་ཁོ་རྟགས་ཡང་དག་རེད་མི་འདུག་ཟེར་འོ་དུ་ཅིག་ལབ་ཐོང་དུས་དེ་ལ་སྔ་ཕྱི་ལ་བརྟེན་པའི་རྩོད་སྤོང་རྩོད་པ་གཅིག་དང་དུས་མཉམ་ལ་བརྟེན་པའི་རྩོད་པ་གཅིག་གཉིས། ད་སྔ་ཕྱི་ནི། སྔ་ཕྱི་ལ་བརྟེན་པའི་རྩོད་པ་དུས་མཉམ་ལ་བརྟེན་པའི་རྩོད་པ་ཟེར་དེ་གཉིས་ཀ་ཡོང་ཡ་དེ། འོ་དེ་འདྲའི་གི་ནི་ཅིག་རང་ལུགས་ལ་རྟགས་ཡང་དག་ཡིན་བསྡད་མཁན་ཅིག་ཨ་ནི་རྟགས་ཡང་དག་རེད་མི་འདུག་ཟེར་བ་ནི་ཁོ་རང་རྟགས་དེ་འདྲའི་ཅིག་གི་ནི་རྩོད་པ་ཅིག་བཀོད་ནས་དུ་ཡོང་གི་རེད། དེ་འདི་ལྟ་སྟེ། ཁ་ཅིག་གི་རྩོད་པ་དེ་གཙོ་བོ་ག་ཟེར་ན་ད། བསྡུས་བསྡུས་འདྲ་བོ་ཅིག་བཤད་ཡིན་ན་ཨ་ནི། ཅིག་རྒྱུ་ལས་འབྲས་བུ་གོ་བའི་རྟགས་སུ་ཐལ་ཕྱིར། ད་རྒྱུ་རྟགས་སུ་བཀོད་པའི་རྟགས་ཡང་དག་ཅིག་ནི་ཡོད་དགོས། འོ་དུ་ཟེར་རེད། རྒྱུ་རྟགས་ནི་རྒྱུ་ལས་འབྲས་བུ་གོ་བའི་རྟགས་སུ་ཐལ་ཕྱིར་རྟགས་ཆོས་རྫས་ཐ་དད་ཀྱང་། རྒྱུ་འབྲས་མིན་པའི་གསུམ་ཉིད་དུ། ད་ནི། མ་ངེས་པའི་ད་ནི་རྟགས་ཡང་དག་གསུམ་ཉིད་དུ་དྲན་ངེས་ཉམས་སོ། རྟགས་ཡང་དག་གསུམ་གང་ཡང་མ་ཡིན་པའི་རྟགས་ཡང་དག་ཅིག་ཡིན་སོང་ཙང་ནི། གསུམ་ཉིད་དུ་ནི་དྲན་ངེས་ཉམས་འགྲོ་གི་འདུག་ཟེར་བ་དུ་ཅིག་ལབ་རོགས་ཨ། ད་རྒྱུ་ལས་འབྲས་བུ་གོ་བའི་རྟགས་འདི་ནི་རྒྱུ་རྟགས་སུ་བཀོད་པའི་རྟགས་ཡང་དག་ཅིག་ནི་ཡོད་དགོས། ད་དེ་འདྲ་གི་རྟགས་དེ་ནི་རྟགས་ཆོས་རྫས་ཐ་དད་ཡིན་པའི་རྒྱུ་མཚན་གྱིས་ད་རང་བཞིན་གྱི་རྟགས་ཡང་དག་མ་རེད། འོ་དུ་ཟེར་རེད། དེ་ནས་ད་དེ་རྟགས་དེ་ནི་བསྒྲུབ་བྱའི་ཆོས་ལ་ནི་ཅིག་མེད་དགག་མ་ཡིན་པའི་རྒྱུ་མཚན་གྱིས་ཡང་ནི་དགག་རྟགས་མ་རེད་ཟེར་འགྲོ། འོ་དེ་རེད། ནི་རྒྱུ་རྟགས་སུ་བཀོད་པའི་རྒྱུ་མཚན་འབྲས་རྟགས་ཡང་དག་དེ་ཡང་མ་རེད་ཟེར། དེ་མ་ཡིན་དུས་ད་གསུམ་ཉིད་དུ་དྲན་ངེས་ཟེར་ཡ་གི་དྲན་ངེས་དེ་ཉམས་འགྲོ་གི་འདུག་ཟེར་བ་རྩོད་པ་ཅིག་སླེབས་འོང་དུས་ད་དེ་རང་ལུགས་ཀྱི་ཕ། ཨ་ནི་ག་རེ་རེད་ཟེར་ན་ཅིག་མཐའ་དཔྱད་པའི་རིགས་པའི་འབྲས་ཀྱི་དབང་དུ་བྱས་ཟེར། ད་མཐའ་གཞན་འགོག་པའི་རིགས་པའི་སྒོ་ནས་ཕར་བཀག་ནས། ཨ་ནི་བརྟག་པ་བརྒྱད་ཟེར་ཡ་ཅིག་ཡོང་གི་རེད་བ། ད་གཙོ་བོ་རྟགས་ཆོས་བཞི་པ་ཟེར་ན་ཨ་ནི་བརྟག་པ་བརྒྱད་དེ་རེད། བརྟག་པ་བརྒྱད་དེ་ལ་རྩ་བ་བརྒྱད། འོ་འདི་རུ་བྱས་ནས་ནི་འདིའི་ཐོག་ནས་ནི་གཙོ་བོ་ཨ་ནི་མར་ཅིག་སླེབས་བསྡད་ཡ་འོ་དེ་འདྲ་ཅིག་རེད། དེ་འདི། ད་དེ་འདྲའི་གི་ནི་རྫས་ཐ་དད་ནི་དུས་མཉམ་པ་མི་མཉམ་པ། འོ་ད་དེ་འདྲའི་གཉིས་བཞག་དེ་ས་བཅད་དེ་ཁོངས་གཏོགས་དེ་ཡང་དག་ཁྱད་པར་གསུམ་དུ་མ་འདུས་པ་དགག་པ་ཟེར་དེ་ལ་ཨ་ནི། ད་ག་རེ་ཟེར་དགོས་རེད། སྔ་ཕྱི་ལ་ལྟོས་པའི་རྩོད་སྤོང་དང་དུས་མཉམ་ལ་ལྟོས་པའི་རྩོད་སྤོང་ཟེར་བ་དེ་རེད། ད་སྔ་ཕྱི་ལ་ལྟོས་པའི་རྩོད་པ་དེ་ནི། གཙོ་བོ་ག་རེ་ཟེར་ན། ད་དཔེར་ན་ནི་གནས་ས་ཆུ་ལུད་དུས་དང་མཚམས་ལ་སོགས་པའི་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་ཏེ་ཚོགས་པ་ཚང་བའི་ཤིང་ཡིན་པའི་ཕྱིར། ད་དེ་ཁོ་རང་གི་ནི། ད་ཡང་ད་གཙོ་བོ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་དང་ནི་རང་འབྲས་ནས་ཀྱི་མྱུ་གུ་གཉིས་ཀྱི་ཁྱད་པར་མ་ཤེས་པ་བྱས་ནས་རང་འབྲས་ནས་ཀྱི་མྱུ་གུ་ཆེ། རང་འབྲས་ནས་ཀྱི་མྱུ་གུ་ཟེར་ན་ཨ་ནི་ད་ཨ་ནི། ཚོགས་པ་ཚང་བའི་ཤིང་གི་ནི་འབྲས་བུ་ཆགས་བསྡད་རེད་བ། ད་སྐྱེ་རུང་ཟེར་ན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཟེར་ན་ཨ་ནི། ཚོགས་པ་ཚང་བའི་ཤིང་གི་ནི་རང་བཞིན་འམ་ཤིང་གི་ནི། དུས་སུ་ཡོད་བསྡད་ཅིག་རེད་བ། ད་དེའི་གནས་སྐབས་ལ་ཁོ་རང་ཚོགས་པ་ཚང་བའི་ཤིང་གི་ནི་རང་བཞིན་ཆགས་བསྡད་རེད། འོ་དེ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་པ། ད་སྐྱེ་རུང་དང་ནི་མྱུ་གུ་རང་འབྲས་ནས་ཀྱི་མྱུ་གུ་གཉིས་ཀྱི་ནི་ཁྱད་པར་འགྲོ་མ་ཤེས་པ་བྱས་ནས། འོ་ད་སྐྱེ་རུང་ཡིན་ཏེ་ནི་ཚོགས་པ་ཚང་བའི་ཤིང་ཡིན་པའི་ཕྱིར་ཟེར་ན་ནི། རྟགས་ཡང་དག་རེད་འདུག་ད་ཡང་རྟགས་ཡང་དག་གསུམ་པོ་གང་ཡང་མ་རེད་ཟེར་ལབ་ཐུབ། ད་རང་ལུགས་པ་ལན་རྟགས་ཡང་དག་ནི་རེད། རང་བཞིན་རྟགས་ཡང་དག་གསུམ་པོ་གང་རུང་རེད། རང་བཞིན་གྱི་རྟགས་ཡང་དག་དེ་ནི་རང་བཞིན་ཡིན་པར་བརྗོད། འོ་དེ་ནི་རང་བཞིན་ཡིན་པར་བརྗོད་ཟེར། འོ་དེ་རེད། ད་དེ་འདྲའི་ཐོག་ནས་ཕར་དུས་སུ་ནི། ལན་རྒྱབ་འོ་དུ་སྐྱེ་འགོ་རེད་ད་ལྟ། ཨོ་ད་ཡང་དག་རེད། དེ་ནས་ཡང་ཅིག་ང་ད་ཅིག་དུས་མཉམ་ལ་བརྟེན་པའི་རྩོད་སྤོང་འདི་ད་ཁ་ན་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུ་རམ་སྔ་མས་བུ་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་དེ། བུ་རམ་ད་ལྟ་བ་ཡོད་པའི་ཕྱིར་ཟེར། དེ་དེ་རང་ལུགས་ལ་སྔ་ཕྱི་ད་རྟགས་ཡང་དག་རེད་ད་རེད། ནི་འབྲས་རྟགས་ཡང་དག་རེད། ཨོ་དེ་རེད། འབྲས་རྟགས་ཡང་དག་ཆགས་ད་རེད། ནི་རྒྱུ་ཆོས་རྗེས་དཔག་གི་འབྲས་རྟགས་ཡང་དག་ཟེར་དེ་རེད། དེ་ནི་ཁ་ཅིག་གིས་དེ་རྟགས་ལ་བརྟེན་ནས་ནི་བུ་གཟུགས་རྟོགས་པའི་རྗེས་དཔག་སྐྱེ་འདུག་དེས་ན་ནི་བུ་རམ་ད་ལྟ་བ་དེ་བུ་གཟུགས་ད་ལྟ་བ་སྒྲུབ་པའི་རྟགས་ཡང་དག་རེད་འདུག་འོ་དེ་འོ་འདི་རང་ལུགས་ལ་དེ་རྟགས་དང་རྟགས་ཅན་དུ་བདེན་པ་མ་རེད། དེ་རྟགས་ལ་བརྟེན་ནས་རྗེས་དཔག་རྣམ་པ་མི་འདྲ་བ་གཉིས་བསྟན་ཡོང་ན་ཡང་ཨ་ནི་རྟགས་མི་འདྲ་བ་གཉིས་བཀོད་དགོས་ཡ་གལ་ཡོད་མ་རེད། འོ་དེ་འདྲ་གི་ཐོག་ནས་འདི་བྱས་འོང་དེ་ནི་དེ་གཉིས་ཀ་རང་ལུགས་ལ་ཨ་ནི་རྟགས་ཡང་དག་ཡིན་རེད་དེ་ཡོད་པ་ཅིག་ཁོ་རང་གི་རྟགས་ཡང་དག་རེད་མི་འདུག་ཟེར་ནས་རྩོད་པ་དེ་འདྲ་ཅིག་བཀོད་ནས་འོ་ད་དེ་ཅིག་ཡིན་དགོས་རེད། དེ་ནས་ལྟར་སྣང་གི་ཁྱད་པར་ཡང་དག་ཏུ་འདུས་པ་དགག་པ་ཟེར་ལབ་ཐོང་ན་ད་ལྟར་ན་རྟགས་ལྟར་སྣང་མང་པོ་ཅིག་འོ་དེ་རེད། རྟགས་ལྟར་སྣང་མང་པོ་ཅིག་བཀོད་ནས་འདུག་ཅེས་གོ། དེ་ཚོ་ཆ་ཚང་རྟགས་ཡང་དག་རེད་འདུག་ཟེར་ལབ་ད་རང་ལུགས་དེ་ནི་རྟགས་ཡང་དག་ཨ་ནི་རྟགས་ཡང་དག་མ་རེད་ཟེར། ད་ད་ལྟ་འདི་རྩ་བ་རེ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 ་ཁ་ཐུག་ནས་ནི་དེ་ཁ་ཐུག་དེ་ནས་འདུག་ཟེར་ནས་ཅིག་ལན་རྒྱབ་འོ་དུ་བྱེད་དགོས་རེད། འོ་དེ་རེད། དེ་འདི་ད་མདོར་བསྡུས་ན། འདི་ནས་ནི་ད་ད་ལྟ་ཨ་ནི་རྫས་ཐ་དད་དུས་མཉམ་པ་དང་མི་མཉམ་པ་གཉིས་ལས་ཟེར། རྫས་ཐ་དད་དུས་མཉམ་པ་ལ་ཨ་ནི་ད་དེ་ནས་རྗེས་དཔག་སྐྱེ་གི་རེད། རྟོག་པ་སྐྱེ་གི་རེད། འོ་དེ་འདི་ནི་བུ་རམ་ད་ལྟ་བའི་རྟེན་ལ་བརྟེན་ནས་བུ་གཟུགས་ད་ལྟ་བ་རྟོགས་པའི་རྗེས་དཔག་སྐྱེ་གི་རེད་ཟེར་ན། བུ་གཟུགས་ད་ལྟ་བ་དེ་བུ་རམ་ད་ལྟ་བ་དེ་བུ་གཟུགས་ད་ལྟ་བ་སྒྲུབ་པའི་རྟགས་ཡང་དག་ཡིན་དགོས་མ་རེད། འོ་དེ་འདྲའི་ཐོག་ནས་ནི་ལན་རྒྱབ་དེ་ག་ཟེར་ན། ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རབ་རྟོགས་པ་རྒྱུ་ཆོས་རྗེས་སུ་དཔོག་པ་དེ་དུས་ཡོད་པའི་གན་འགྱུར་བ་བཞིན་ཟེར། འོ་རྫས་ཐ་དད་དུས་མཉམ་པ། འོ་དེ་རེད། དུས་མཉམ་པ་དང་མི་མཉམ་པ་གཉིས་ཟེར། མི་མཉམ་པ་ལ་ཨ་ནི་རྒྱུ་འབྲས་མིན་པའི་ཕྱོགས་དང་མིན་པ་ནི་ཨ་ནི་མི་མཐུན་བྱེད་པ་ཨ་ནི་འོག་མ་ཟེར་ར། མི་མཐུན་བྱེད་པ་ཨ་ནི་སྔ་མ་དང་འོག་མ་གཉིས་ཡོད་རེད། ད་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་འབྲས་ཆོས་མཐོང་བ་ནི་གཏན་ཚིགས་ཤེས་པ་ཙམ་ནི་ཚིག་ལ་ཆགས་ཅན་ལ་སོགས་བཞིན་ཟེར་ཡ་གཅིག་དང་། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་འཁྲུལ་བ་མེད་པར་འཁྲུལ་བ་སྲིད་པ་འཁྲུལ་བའི་འབྲས་ནི་ཚོལ་བ་བཞིན་ཟེར་ཡ་དེ། འོ་དེ་ནི་མི་མཐུན་བྱེད་པ་འོག་མ་ཟེར་ཡ་དེ་རེད། འོ་དེར་དེའི་སྐབས་དུ་ནི་རྟགས་ཡང་དག་མ་ཡིན་པ་དུ་སུ་སྒྲུབ་དགོས་རེད། དུས་མིན་པ་རྒྱུ་འབྲས་མིན་པ་ཕྱོགས་དང་མིན་པ་ནི་མི་མཐུན་བྱེད་པ་འོག་མ་དང་ཟེར་མ་རེད། འོ་དེ་རེད། དེ་ནས་ནི་རྫས་ཐ་དད་ནི་ད་དུས་མི་མཉམ་པ་ལ་རྒྱུ་འབྲས་མིན་པའི་ཕྱོགས་དང་མིན་པ་མི་མཐུན་བྱེད་པ་འོག་མ་བྱེད། རྒྱུ་འབྲས་དེ་ལ་ག་རེ་ཡོང་དགོས་ཟེར་ན། རྒྱུ་འབྲས་དེ་ལ་འབྲས་བུ་བཀོད་པ་དང་རྒྱུ་བཀོད་པ་གཉིས་བྱེད། དཔེར་ན། འབྲས་བུ་བཀོད་པ་དང་རྒྱུ་བཀོད་པ་གཉིས་བྱེད། ནི་འབྲས་བུ་བཀོད་པ་དེ་ལ་ནི་འབྲས་བུ་སྤྱིའི་རྒྱུ་ཆོས་དཔོག་པ་ད་འབྲས་རྟགས་སུ་ནི་བསྟན་ཟིན་ལ་ཟེར་ཏེ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་གཏན་ཚིགས་ཞེས་པའི་སྐབས་སུ་ད་དུས་སུ་བསྟན་པ་ཡིན། ཁོང་གི་འབྲས་རྟགས་ཀྱི་ནི། འབྲས་རྟགས་ཡང་དག་བཤད་ཐོང་དེ་ནི་དེའི་སྐབས་དུ་ནི་བསྟན་ཟིན་པ་རེད་ཟེར་བ་ད་དེ་གཅིག་གསུང་དགོས་ནི་རེད། འབྲས་བུ་སྤྱིའི་རྒྱུ་ཆོས་དཔོག་པ་ཟེར་ཏེ། འོ་དེ་རེད། དེ་ནས་ད་འབྲས་བུ་ཁྱད་པར་གྱི་རྒྱུ་ཆོས་དཔོག་པ་འབྲས་རྟགས་སུ་འོག་ཏུ་འཆད་ཙང་ད་འདི་ནི་རྣམ་འགྲེལ་ལེའུ་བཞི་པའི་སྐབས་ནས་འོ་དུ་བཤད་དགོས་ནི་རེད། འོ་དེ་རེད། རྩོལ་བ་ལས་བྱུང་ཉན་ཤེས་ཆོས་ཅན། རང་རྒྱུ་ནི་སྒྲ་སྔ་མ་སྔོན་དུ་སོང་སྟེ་ནི་རྩོལ་བ་ལས་བྱུང་ཉན་ཤེས་ཡིན་པའི་ཕྱིར་ཟེར། འོ་ད་དུས་སུ་ལབ་མ་རེད། འོ་དུས་སུ་རེད། ད་དེ་ནི་རྩ་བ་དེ་ཆ་ཚང་ཧ་གོ་དགོས་ཀྱི་རེད། འོ་དེ་གཅིག་རེད། དེ་ནས་འབྲས་བུ་སྤྱིའི་རྒྱུ་ཁྱད་པར་དཔོག་པ་རྟགས་སུ་མི་རུང་བ་ད་མི་མཐུན་བྱེད་པ་སྔ་མ་དང་ཟེར། ད་དེ་ནི་དེ་འདྲ་རེད། དཔེར་ན་སྐྱེ་བོ་ཕ་རོལ་པོ་ཆོས་ཅན་ནི་ཆགས་ཅན་ཡིན་ཏེ། ངག་སྨྲ་བའི་ནི། འོ་དེ་རེད། ཆགས་ཅན་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་འདྲ། འོ་དེ་ཅི་འོང་དེ་འབྲས་བུ་སྤྱིའི་རྒྱུ་ཆོས་དཔོག་པ། ནི་འབྲས་བུ་སྤྱིའི་རྒྱུ་ཁྱད་པར་དཔོག་པ་རྟགས་སུ་མི་རུང་བ་མི་མཐུན་བྱེད་པ་སྔ་མ། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་འབྲས་སྤྱི་མཐོང་བ་གཏན་ཚིགས་ཞིག་པ་ཚད་ལྟར་ན་ཚིག་ལས་ཆགས་ཅན་ལ་སོགས་བཞིན་ཟེར་དེའི་སྐབས་ནས་འོ་ད་དུས་སུ་ནི་ལན་དེ་རྒྱག་གི་རེད། ད་དེ་འདི་འབྲས་བུ་ལ་ནི་འབྲས་བུ་སྤྱིའི་རྒྱུ་ཆོས་དཔོག་པ། འབྲས་བུ་ནི་ཁྱད་པར་གྱི་རྒྱུ་ཆོས་དཔོག་པ། འབྲས་བུ་ནི་སྤྱིའི་རྒྱུ་ཁྱད་པར་དཔོག་པ་གསུམ་རེ་རིགས་འདུག་དེ་ནས་རྒྱུ་ནི་རྟགས་སུ་བཀོད་པ་དེ་ལ་རྒྱུ་ལ་ཚོགས་པ་དང་མ་ཚོགས་པ་གཉིས། རྒྱུ་ལ་ཚོགས་པ་དང་ ཨ་ནི་མ་ཚོགས་པ། འོ་རྟགས་སུ་བཀོད་པ་གཉིས་ཀྱིས། འོ་དུ་ཟེར་རེད། འོ་དེ་འདྲ་རེད། དེ་ནས་རྒྱུ་ཚོགས་པ་དེ་ལ་ནི་སྐྱེ་རུང་སྒྲུབ་པ་གཅིག་དང་ནི་སྐྱེ་ངེས་སྒྲུབ་པ་གཉིས་མཆིས། ད་སྐྱེ་རུང་སྒྲུབ་པ་དེ་ནི་རང་བཞིན་གྱི་རྟགས་ཡང་དག་རེད། དེ་ནི་རང་བཞིན་ཡིན་པར་བརྗོད་ཟེར་དེའི་སྐབས་ནས་ལན་ཉན། སྐྱེ་ངེས་དཔོག་པ་དེ་ནི། དེ་ནི། ད་ད་ལྟ་ནི། འོ་དེ་རེད། སྐྱེ་ངེས་དཔོག་པ་དེ་ནི་རྟགས་ཡང་དག་མ་རེད། འོ་འདུག་སེ་རེད། ད་འདི་རྩ་བ་དེ་ཚོ་ཆ་ཚང་བློ་ཡ། འོ་འདུག་སེ་ཏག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 ་མི་འགྱུར་ད་ད། ནི་འོ་དེ་ནི། དེ་ད་ད། འོ་དེ་འདྲ་རེད། དེ་ནི་རྒྱུ་ཚོགས་པ་དང་མ་ཚོགས་པ། རྒྱུ་ཚོགས་པ་དེ་ལ་ནི་སྐྱེ་ངེས་སྒྲུབ་པ་དང་ནི་སྐྱེ་རུང་སྒྲུབ་པ་གཉིས་ཟེར། འོ་ད་དེ་རེད། སྐྱེ་ངེས་སྒྲུབ་པ་དེ་རྟགས་ཡང་དག་མ་རེད་ཟེར། སྐྱེ་རུང་སྒྲུབ་ན་རང་བཞིན་གྱི་རྟགས་ཡང་དག་རེད། རྒྱུ་མ་ཚོགས་པ་རྟགས་སུ་བཀོད་པ་དེ་ནི། རྟགས་ཡང་དག་ད་ནི་དུས་སུ་རྟགས་ཡང་དག་མ་རེད་ཟེར། ད་དེ་ནི། སྔ་མའི་སྐྱེ་སྔ་མའི་ནི། སྐྱེ་བ་མ་ཟད་རུང་བ་ཡང་དཔོག་མི་ནུས་པ་རྒྱུ་མ་ཚོགས་ཞེས་པ་དང་ཟེར་བ་ད་དུས་སུ་ལབ་ནི་རེད། ད་མདོར་བསྡུས་ན། ཨ་ནི་འདིའི་སྐབས་དུ་དེ་ནས་ནི་བརྟག་པ་བརྒྱད་ཀྱི་ཐོག་ནས། ཨ་ནི་རྟགས་ཡང་དག་ལ་གསུམ་མྱུར་དུ་དྲན་ངེས་པ་དེ་སྒྲུབ་དགོས་ནི་རེད། རྟགས་ཡང་དག་ལ་གསུམ་མྱུར་དུ་དྲན་ངེས་པ་དེ། འོ་དུ་སུ་རེད། དེ་ཡོང་དུས་བརྟག་པ་བརྒྱད། འོ་དེ་འདྲ་ཅིག་ཡོང་གི་འདུག་མདོར་བསྡུས་ན། འོ་དེ་འདི་ད་འདིའི་ཐོག་ནས་ནི་གཙོ་བོ་གཙོ་བོ་དེ་ཅིག་ད་ཡང་དག་གི་ཁྱད་པར་གསུམ་དུ་མ་འདུས་པ་དགག་པ་འདིའི་སྐབས་དུ་དེ་ནས་ནི་དོགས་པ། དེ་འདྲའི་ད་ལྟར་སྣང་གི་ཁྱད་པར་དུ་ཡང་དག་ཏུ་འདུས་པ་ཟེར་བ་དེའི་སྐབས་དུ་དོགས་པ་དེ་ཚོ་ཆ་ཚང་ཟེར་སོ་ར་མདོར་བསྡུས་པ་ཡིན་ན། ད་གཙོ་བོ་གཙོ་བོ་དེ་ནི་ཁ་ཅིག་གི། ཁ་ཅིག་འདི་རྩོད་པ་བཀོད་མཁན་དེ་དཔེར་ན་ཕྱི་རོལ་གྲངས་ཅན་པ་ཡིན་ན་རེད། བྱེ་བྲག་པ་ཡིན་ན་རེད། སུ་ཡིན་ནི་ཡིན་ན། ད་འདི་རྩོད་པ་དེ་ནི་དངོས་སུ་ནི་བཀོད་ནས་སྦྱོར་བ་འདི་འདྲ་ཅིག་བཀོད་ཡོད་རེད་ཡོད་མ་རེད། གལ་སྲིད་ཀྱི་སྦྱོར་བ་དེ་འདྲ་བཀོད་ཡོད་ནི་ཡིན་ན། ཨ་ནི་སྦྱོར་བ་དེ་ནི་བཀོད་རྒྱུ་གི་སྦྱོར་བ་དེ་གང་ཡིན་གང་རེད་ཟེར་ཡ་འགྲོ། ད་དེ་སྦྱོར་བ་དེ་ནི་ག་རེ་འཇོག་དགོས་ཀྱི་ཡོད་མེད་དེ་བཞག་བཞག་ཡིན་ན། ཨ་ནི་ཁ་ཐུག་ཨ་ནི་རྟགས་ཡང་དག་ན་རྟགས་ཡང་དག་ཡིན་པ་ལན་རྒྱག་ཡ། ད་རྟགས་ལྟར་སྣང་ཡིན་པ་རྟགས་ལྟར་སྣང་ཡིན་པ་ལན་རྒྱག་ཡ། ཏག་ཏག་ཅིག་ཡོང་དགོས་ཡ་ཅིག་ལ། འདི་ནི་ཨ་ནི་ཅིག་མཐའ་གཞན་འགོག་པའི་རིགས་པའི་སྒོ་ནས་ཕ། ཨ་ནི་བརྟག་པ་བརྒྱད་ཀྱི་ཐོག་ནས་ནི་རྟགས་ཡང་དག་ཨོ་རྟགས་ཡང་དག་ལ་གསུམ་མྱུར་དུ་དྲན་ངེས་པ་དེ་སྒྲུབ་ཡོང་དགོས་དུས་ཏོག་ཙམ་ནི་ཁ་ཅིག་རྩོད་པ་དེ་གསལ་བོ་ཟིག་མེད་ནི་འདྲ་བོ་ད། ཨོ་དེ་མོ་ཟིག་ཨ་ནི་ཅིག་རེད་ཨེ་འདུག་ད་མི་འདུག་ཟེར་ཡ་འགྲོ་བ་དེ་ཅིག་རེད། ཨོ་དེ་རེད། རྩོད་པ་དེ་ནི་སྦྱོར་བ་ཁ་ཅིག་གིས་ནི་རྟགས་ཡང་དག་གསུམ་པོ་གང་ཡང་མ་ཡིན་པའི་རྟགས་ཡང་དག་ཅིག་འདུག་ཟེར་ཡ་གི་ནི་སྦྱོར་བ་དེ་འདི་རེད་ཟེར་ཡ་འདྲ་བོ། ཨོ་དེར་བྱས་ན་ཨ་ནི་ཁ་ཐུག་ག་སྦྱོར་བ་དེ་འདི་རེད་འདྲ་མཛད་ཡིན་ན། ཡང་དེ་ལ་ནི་ཅིག་རྟགས་ཡང་དག་ཡིན་ན་ཁ་ཐུག་ག་ཡིན་པ་དང་མིན་ན་མིན་པའི་ལན་དུ་མ་རྒྱག་བྱས་ནས། དེ་ནི་མཐའ་གཞན་འགོག་པའི་ནི་རིགས་པའི་ཐོག་ནས་ནི་ཕར་དུས་སུ་བྱེད་དགོས་ད་ག་འདྲ་རེད་ཟེར་ཡ་འོ་དེ་གཅིག་རེད། ཨོ་དེ་རེད། དེ་ནས་ད་ཨ་ནི་འདིའི་དངོས་རྒྱུ་དཔེར་ན་ཨ་ནི་ཕོ་རོག་ད་ལྟ་བའི་རྟགས་ལ་བརྟེན་ནས་བུ་གཟུགས་ད་ལྟ་བ་རྟོགས་པའི་ནི་རྗེས་དཔག་སྐྱེ་གི་རེད། སྐྱེ་བའི་རྒྱུ་མཚན་དེ་ཚོགས་པ་གཅིག་རག་ལས་འབྲེལ་བ་གྲུབ་ཀྱི་རེད་ཟེར་བཞག་ཡིན་ན། ཨ་ནི་བུ་རམ་གྱི་ནི་དྲི་དང་ནི་ཅིག་རོ་དང་རེག་བྱ་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་ཐམས་ཅད་ཡང་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ། ཨོ་གྲུབ་བསྡད་ཡ། ཨོ་དེ་འདྲ་ཅིག་རེད། དེ་ནས་ཨ་ནི་ད་ཅིག་ནི་དེ་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་འབྲེལ་བ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་དེའི་རྟགས་ལ་བརྟེན་ནས་ཨ་ནི་རྗེས་དཔག་འདྲ་བོ་དེ་འདྲ་སྐྱེ་ཡོང་དགོས་ན་ཡང་མང་པོ་ཅིག་ཨ་ནི་ཅིག་རྩོད་པ་མང་པོ་ཅིག་སླེབས་བསྡད་ཡ། ཨོ་དེ་འདྲ་ཡོང་བསྡད་ཡ། ཨོ་དེ་གཅིག་རེད། ཨོ་དེ་གཅིག་བསམ་བློ་བཏང་དགོས་གི། དེ་ནས་ད་ད་ལྟ་རྫས་ཐ་དད། དུས་མཉམ་པ་མི་མཉམ་པ་ཟེར། རྫས་ཐ་དད་ནི་དུས། རྫས་ཐ་དད། ཨ་ནི་དུས་མི་མཉམ་པ་ཟེར་ལབ་འོང་དུས་ད་དེ་རྫས་ཐ་དད་ཡིན་པ་རྒྱུ་འབྲས་མ་ཡིན་པའི་རྒྱུ་མཚན་དེ་ཚོ་ག་རེ་ཡིན་མིན་ཡང་ཅིག་བལྟ་རྒྱུ། རྫས་ཐ་དད་དུས་མི་མཉམ་པ་དེ་ལ་ཨ་ནི་རྒྱུ་དང་འབྲས་བུ་གཉིས་བཞག་ཡིན་གོ། རྒྱུ་དང་འབྲས་བུ་གཉིས་བཞག་འོང་དུས། རྒྱུ་ནི་སྤྱིའི་འབྲས་བུ་སྤྱི་དཔོག་པའི་རྟགས་ཟེར་དུས་ལབ་འོང་དུས་དེའི་རྟགས་དེ་ཡང་འབྲས་བུ་སྤྱིའི་རྒྱུ་སྤྱི་དཔོག་ཚུལ། འོ་འབྲས་བུ་སྤྱི་ཡི་རྒྱུ་ཅན་དཔོག་ཚུལ་ག་རེ། ད་མང་ཆེ་ཤོས་ཟིག་གི་ཡང་ཅིག་དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར། དེ་འདྲའི་གི་ནི་རྟགས་དེ་འབྲས་རྟགས་དེ་འབྲས་བུ་སྤྱིའི་རྒྱུ་ཅན་དཔོག་པ་དེ་གོང་དུ་བསྟན་ཟིན་པ་རེད་ཟེར་མཁན་གཅིག་དང་། འདི་ནི་ཁ་ཅིག་གིས་ནི་སྔོན་ན་ནི་དེའི་སྐབས་ནས་འབྲས་རྟགས་ཡང་དག་ལྔ་བོ་བསྟན་ཚར་ཏེ། དེ་བསྟན་ཚར་དུས་ནི་ཉེར་ལེན་གྱི་ཕུང་པོ་ཆོས་ཅན། རང་རྒྱུད་དུ་ཆོས་ཅན། རང་དགའ་བའི་དངོས་པོ་ཡིན་པའི་ཕྱིར་ཟེར་ཡ་གི་དེ་འདྲའི་གི་ནི་རྟགས་གཅིག་བསྟན་པ། འབྲས་རྟགས་བསྟན་པ་རེད། དེ་འབྲས་བུ་སྤྱིའི་རྒྱུ་ཅན་དཔོག་པ་རེད་ཟེར་ཡ་འགྲོ། དེ་སྔོན་ན་བསྟན་ཚར་བ་རེད་ཟེར་ནི། འདི་སྐབས་ནས་བསྟན་པ་རེད། འོ་དེ་སུ་རེད། དེ་འདྲའི་ལབ་མཁན་ཡོང་དགོས། མདོར་བསྡུས་ན་གང་ཡིན་ནི་ཡིན་ན་ད་དེ་ཨ་ནི་བསྟན་ན་བསྟན་ལུགས་ཏན་ཏན་དང་འདིའི་སྐོར་གྱི་ཐོག་ནས་ཡང་བསམ་བློ་གཏང་དགོས་ཡ་གཅིག་དེ་རེད། ཇི་ལྟར་འབྲས་བུ་སྤྱིའི་རྒྱུ་ཅན་དཔོག་པའི་ཚུལ་ག་རེ་ཡིན་མ། ཨ་ནི་འབྲས་བུ་ཁྱད་པར་གྱི་ནི་རྒྱུ་ཅན་དཔོག་པའི་ནི་འབྲས་རྟགས་འོག་ཏུ་བསྟན་གྱི་རེད། འོ་དེ་འབྲས་བུ་ཁྱད་པར་གྱི་རྒྱུ་ཅན་དཔོག་པའི་ནི་ཚུལ་ག་རེ་ཡིན་མ། དེ་ནི་འབྲས་བུ་སྤྱིའི་རྒྱུ་ཁྱད་པར་དཔོག་པ། རྟགས་སུ་མི་རུང་བ་མི་མཐུན་བྱེད་པ་སྔ་མ་ཚེ། ད་དེ་ནི་སྐྱེས་བུ་ཕ་རོལ་པོ་ཆོས། ད་དེ་ནི་སྐྱེས་བུ་ཕ་རོལ་པོ་ཆོས་ཅན། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་ཅན་ཡིན་ཏེ་ངག་སྨྲ་བའི་ཕྱིར། ད་ཆགས་ཅན་དེ་ངག་སྨྲ་བ་གི་ནི་རྒྱུ་ཡིན་མིན། ངག་སྨྲ་བ་དེ་ཆགས་ཅན་གྱི་འབྲས་བུ་སྤྱི་ཡིན་མིན། ཁོ་གཉིས་ནི་རྒྱུ་འབྲས་མིན་ན་རང་ད་ག་ཟེ་ནི་འབྲས་བུ་སྤྱི་དང་རྒྱུ་ཁྱད་པར་བརྩིས་ན་གོ་རྒྱུ་ཅན་མེད་ནི་འདྲ། རྟགས་སུ་འགྲོ་རྒྱུ་དེ་འབྲས་བུ་སྤྱི་བཞག་དེ་འབྲས་བུ་སྤྱི་དེ་བསྒྲུབ་བྱའི་ཆོས་འགྲོ་རྒྱུ་དེ་གི་ནི་འབྲས་བུ་སྤྱི་དང་ནི་དེ་བསྒྲུབ་བྱའི་ཆོས་འགྲོ་རྒྱུ་དེ་ནི་རྟགས་སུ་འགྲོ་རྒྱུ་དེ་གི་རྒྱུ་ཁྱད་པར་རྒྱུ་བཞག་ནས་དེ་ཁྱད་པར་བ་ཡིན་མིན་དེ་འདྲ་མ་ཡིན་ན་ནི་ཡང་ཅིག་འབྲེལ་བ་མེད་ནི་འདྲ། རྫས་ཐ་དད་ནི་ཅིག་རྒྱུ་འབྲས་ལ་ནི་རྒྱུ་དང་འབྲས་བུ་བཀོད་པ་ཟེར་འོ་འདུག་བྱས་ནས་རེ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 ་བྱས་ནས་ཞིབ་འཇུག་བྱས་ནས་ཕར་རྩད་གཅོད་བྱས་ནས་འོ་དེའི་ཐོག་ནས་ནི་བསམ་བློ་བཏང་། འོ་དེ་འདྲ་བྱས་ཡིན་ན་ཏོག་ཙམ་ནི་ཅིག་བསམ་བློ་མང་པོ་གཏོང་རྒྱུ་ཡོད་ནི། འོ་དེ་མི་འདྲ་ཟིག་རེད་དོ་གི་ཟེར་རྒྱུ་འོ་དེ་ཡིན། དེ་འདི་ད་གཙོ་བོ་གཙོ་བོ་རྟགས་ཆོས་བཞི་བ་འདི་ནི་ནི་བརྟག་པ་བརྒྱད། ཨ་ནི་དེ་བསྟན་པའི་ནི་རྩ་བ། ཨ་ནི་ཤོ་ལོ་ཀ་ཨ་ནི་བརྒྱད། འོ་དེ་རེད། དེ་ནི་དེའི་སྐབས་ནས་ནི་ད་གཙོ་བོ་དེ་ཆ་མ་རྩ་འགྲོ་རེད་བ། ད་མ་རྩ་དེ་ནི་རྩ་བ་དང་དེའི་ནི་བརྟག་པ་བརྒྱད་དང་། འོ་དེ་ཚོ་ཆ་ཚང་གི་ངོས་ཟིན་པའི་ཐོག་ནས་དེ་ནི་ད་དོགས་གཅོད་དེ་ཚོ་རིམ་པས་བཞིན་དུ་ཆ་ཚང་ཟིག་བྱས་ད་ནི་དེ་ཡི་སྒོ་ནས་རེད་ཟེར་རྒྱུ་འོ་དེ་རེད། དེ་འདི་ད་འདྲ་ཅིག་ཆ་ཚང་བ་བཟོ་ཅི་འདི་ནི་བཤད་གི་འདུག་དགོས་ན་རྩ་བ་ཉིད་ནས་མི་ཡོང་ནི་འདྲ། འོ་དེ་མོ་ཟིག་རེད། མདོར་བསྡུས་ན། ད་ལྟ་རྟགས་ཆོས་བཞི་བ་འདིའི་སྐབས་ནས་ནི་བརྟག་པ་བརྒྱད། དེ་ནི་དུས་མཉམ་པ་གི་བརྟག་པ་གཅིག་རེད། མི་མཉམ་པ་ལ་རྒྱུ་འབྲས་མིན་པའི་ནི་བརྟག་པ་གཅིག་རེད། རྒྱུ་འབྲས་ལ་ནི་འབྲས་བུ་བཀོད་པ་དང་རྒྱུ་བཀོད་པ་གཉིས་ནི། འབྲས་བུ་བཀོད་པ་དེ་ལ་གསུམ་མཆིས། ནི་རྒྱུ་བཀོད་པ་དེ་ལ་ནི་གསུམ་མཆིས། འོ་ད་དེ་འདྲའི་གི་ནི་བརྒྱད་དེ་རེད། ད་མདོར་བསྡུས་ན། འབྲས་བུ་བཀོད་པ་གསུམ། རྒྱུ་བཀོད་པ་གསུམ། རང་ལུགས་ནི་དུས་མཉམ་པའི་རྟགས། ཨ་ནི་དེ་ནི་རྒྱུ་འབྲས་མིན་པའི་ནི་ཕྱོགས། འོ་དེ་རྟགས་མིན་པ་མི་མཐུན་ཕྱོགས་འོག་མ་ཟེར་ཡ་གི་འོ་དེ་རེད། ད་དེ་འདྲའི་གི་ནི་བརྟག་པ་བརྒྱད་དེ། འོ་འདིར་ཅི་འོང་དུས་ད་ངའི་ཁ་ཐུག་ག་ནི་དཔེ་ཆ་ད་ཡིག་ཆ་ཟེར་དགོས་ན་རེད། ཡི་གེ་འདྲ་བོ་དེ་འདི་ཚོ་ཁ་ཐུག་ཁ་ཐུག་དེ་ཡི་དེ་འདི་འོ་དེ་འདྲ་བོ་ཅིག་ནི་ཅི་ཡ་དེ་རག་མ་ད་རང་གི་ཅིག་བློ་ཐོག་ན་གང་ཡོད་པ་དེ་འོ་ཕ་ཐུག་ལབ་བཞག་དེ་ཡང་མང་པོ་ཟིག་དེའི་ཚིག་ད་དེ་ཚོ་ཆ་ཚང་ཟིག་ནི་ཏག་ཏག་ཟིག་ཨ་ནི་མ་འོ་དུ་སུ་ཡོང་གི་མི་འདུག་ཟེར་རྒྱུ་འོ་གཙོ་བོ་དེ་ཅིག་ཡིན། འོ་དེ་མོ་དེ་མོ་ཡིན། ད་དེ་འདི་ནང་ན་ནི་ཅིག་མདོར་བསྡུས་ན་ནི་མི་500་ཟིག་ཡོད་གི། དེ་ཚོ་ཆ་ཚང་གི་རང་རང་སོ་སོ་གི་ཅིག་བསམ་བློ་བཏང་སྟངས་ཨ་ནི་རྟོག་པ་འཆར་སྟངས། འོ་དེའི་ཐོག་ནས་ནི་ད་ཅིག་ཕར་ཚུར་ར་རྟོག་འོ་དེ་རིགས་ན་ཡག་པོ་ཡོང་རྒྱུ་རེད་བསམ་གི་འདུག་དེ་ནས་དེ་འུ་ཆོས་ཅིག་མགོ་ནས་མཇུག་བར་དུ་ཕར་ཁྲིད་ཅིག་ནམ་རྒྱུན་འོང་རྒྱུ་དཔེ་ཆ་ཁྲིད་ཁྲིད་འདྲ་བོ་དེ་འདྲ་འགྲོ་བ་མ་རེད། ད་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཤོད་རྒྱག་ཚུལ་དེ་ཅིག་སྐད་ཆ་བཤད་འགྲོ་བ་ནས་འདུར་ཅིག་བྱེད་བཞག་ཚུལ་དེ་ནས་ཆི་བཤད་འདི་བཤད་འདྲ་བོ་ཅང་མེད་ནི། འོ་དེ་མོ་ཟིག་རེད། ད་མདོར་བསྡུས་ན་ཅིག་ཕར་ཕྱོགས་གི་ནི་ཅིག་བཤད་སྒྲོག་ཟེར་ཡག་གི་སྐད་ཆ་དེ་ནི་ཅིག་ད་འདི་འགྲོ་ལ་ནི་དེ་ནི་བརྩི་འཇོག་འགྲོ་བྱས་ནས་ཨ་ནི་སྐད་ཆ་ཕྲན་བུ་ཟིག་བཤད་བཞག་ཡས་ནི་སྐད་ཆ་འགྲོ་དེ་འདྲ་ཡིན། དེ་ནི་ད་འདི་ན་བཞུགས་བསྡད་མཁན་ཨ་ནི་ཅིག་ད་ཆི་ཟེར་དགོས་ནི་ཅིག་དཔེ་ཆ་སློབ་སྦྱོང་དང་ནི་ཅིག་ཡ་ར་ ཐོན་ཚར་མཁན་དང་ཨ་ནི་དགེ་རྒན་རྣམ་པ་གི་གཙོས་པའི་མང་པོ་ཡོད་ཀྱི་རེད། འོ་འདི་ཚོ་གི་གྲས་ལ་དངོས་གནས་དྲང་གནས་ང་ཚོ་ནི་བཤད་བཞག་བྱས་ཡོད་མ་རེད། དེ་མ་ཡིན་པ་དེ་ཚོ་ད་ཅིག་ཚད་མ་རྣམ་འགྲེལ་ལ་དང་པོ་ཡར་སྦྱང་མཁན་དང་ཨ་ནི་ཅིག་སྦྱངས་ནས་ཏོག་ཙམ་འགྲོ་ཚར་མཁན་དང་ཨ་ནི་ཅིག་གཞི་ནས་སྦྱངས་ནས་ད་སྦྱངས་མ་ཐག་ཡིན་ན་འདྲ་གི་འདི་ཚོ་ཆ་ཚང་གི། མདོར་བསྡུས་ན་ཚད་མ་རྣམ་འགྲེལ་འདི་སྦྱངས་ཐོན་དུས་ནི་རྩ་བ་དེ་གཞི་ལ་བཞག་ནས་དེ་ནི་རྩ་བ་དེ་ཡག་པོ་ཅིག་བློ་ཡོད་པའི་ཐོག་ནས། འོ་དེ་ནི་ང་རང་ཚོ་ནི་ཅིག་མང་ཆེ་ཤོས་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཆ་ཚང་གི་ནི་ཐར་ལམ་གསལ་བྱེད་དེ་ལ་ཨ་ནི་ཅིག་དེ་གཞི་བཞག་བྱས་ནས་དེའི་ས་བཅད་དང་དེའི་སྐབས་ནས་འགྲེལ་བ་འོ་འདི་ཚོ་ཆ་ཚང་ཅིག་ཨ་ནི་དུས་སུ་ལྟ་དགོས་ནས་དེ་ཚོ་ཡག་པོ་ཅིག་བལྟས། འོ་དེ་འདི་མ་རྩ་གི་རྩ་བ་དེ་ཡག་པོ་ཅིག་དེ་ནི་དེ་ལ་འགྲེལ་བ་ཡག་པོ་ཅིག་ཨ་ནི་རྒྱབ་རྒྱག་དགོས་པ་དེ་གལ་ཆེན་པོ་རེད། དེ་ནི་དེའི་ཐོག་ནས་ནི་ཅིག་དོགས་གཅོད་དང་དེ་ལས་དེ་ནི་ད་ཚད་མ་རྣམ་འགྲེལ་གི་ནི་ད་རྣམ་འགྲེལ་རྩ་བ་གི་ནི་གཞུང་ཚན་ཧ་སང་ཡག་གི་ནི་མང་པོ་རེད། འོ་དེ་གཞུང་ཚན་ད་འགྲེལ་བ་དེ་ལ་ཨ་ནི་རྒྱ་གར་མཁས་པའི་འགྲེལ་བ་རེད། བོད་ཀྱི་ནི་མཁས་པའི་འགྲེལ་བ་རེད། འགྲེལ་བ་དཔེ་མ་སྲིད་མང་པོ་རེད། འོ་འདི་ཅིག་ཡོང་དུས་ནི་དེ་ནི་ཅིག་ཐར་ལམ་གསལ་བྱེད་ཀྱི་ནི་ཐོག་ནས་གཞི་བཞག་འདྲ་བོ་བྱས་ནས་ས་བཅད་དང་དེའི་གཞུང་རྒྱུད་དང་དེའི་དོན་དག་ཆ་ཚང་ཅིག་ཡོད་པའི་ཐོག་ནས་དེ་ནས་ཕར་ཚུར་ཨ་ནི་དཔེ་ཆ་གཞན་པ་དེ་འདྲའི་ལྟ། འོ་དེ་འདྲའི་རིགས་ཐོན་ན་ད་ཡག་པོ་ཡོད་ཀྱི་རེད་ཟེར། འོ་དེ་མོ་ཡིན། དེ་འདི་ད་ངས་འདི་ནས་ནི་མར་ཅིག་ལབ་དགོས་རྒྱུ་དེ་ཚོ་གྲངས་ཅིག་ངས་ཆི་ཟེར་དགོས་རེད། ད་ཅིག་སྤམ་འདྲ་བོ་སྒྲིག་ད་ནི་ཅིག་དེ་འདྲ་རྩ་བ་ཉིད་ནས་བྱས་མེད་ཟེར་རྒྱུ་དེ་ཡིན། དེ་མེད་དེ་དེ་ཡང་ཅིག་སྒྲ་སྒམ་འདྲ་བོ་དང་འདི་སྤྱང་པོ་དང་ཕར་ཚུར་འདི་རིགས་རྩ་བ་ཉིད་ནས་མ་བྱས་ན་ཡག་ནི་རེད་ཟེར། འོ་དེ་མོ་ཡིན། ད་ངས་རང་ཕྱིར་ན་ག་འདྲ་འཛུགས་ཀྱི་འདི། འོ་ཚོགས་པ་ནས་དུས་སུ་ལབ་བཞག་འོ་དེ་མོ་ཡིན། འོ་དེ་འདྲ་ཡིན། དེ་ནས་ཡང་ཅིག་རང་གི་ནི་འོ་ད་ཅིག་ཆི་ཤེས་གང་ཤེས་འདྲ་བོ་བྱས་ནས་ཕར་སྐད་ཆ་དེ་ཚོ་དུས་བཤད་དགོས་ཟེར་རྒྱུ་འོ་དེ་ཡིན། ད་ཡང་ཅིག་ཡིག་ཆ་རེ་སོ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 ་གི་ཅིག་འདོད་པ་འདི་རེད་དེ་རེད་ཟེར། འོ་འདི་ཚང་པོ་སྐོར་དེ་ཡང་ཁོ་ད་ནི་མང་པོ་གི་འདི་སྔོན་ན་ཅིག་བགྲོ་གླེང་གནང་ཚར་ནི་རེད། ནི་ཅིག་ད་ཕར་ཚུར་དྲི་བ་དྲིས་ལན་མོ་བྱས་ཚར་ནི་རེད། འོ་དེ་ཚར་དུས་ང་ཡང་དེ་ལས་ལྷག་གི་ནི་ཅིག་ཞག་གསུམ་ཞག་དྲུག་སྟོན་རྒྱུ་ཅི་མེད་གི་ཟེར་རྒྱུ་འོ་དེ་ཡིན། དེ་མོ་ཡིན། དེ་ནས་ང་ཚོ་འདི་ནས་ཡང་ཁོ་ཅིག་མཚམས་མཚམས་རེ་གློག་དེ་འདྲས་ནི་ཅིག་མེད་སོང་བའི་རྐྱེན་གྱིས་ཡང་བརྡ་རྟགས་དེ་ཡང་མེད་ནི་ཆགས་འགྲོ་ཡ། དེར་སང་ཁ་པར་གི་ནི་ཅིག་བརྡ་རྟགས་དེ་ཚོ་མང་ཆེ་ཞིག་གློག་དང་འབྲེལ་ཏེ་ནི་ངོ་མ་འདྲ་ཟིག་འོ་དེ་མོ་ཆགས་ཡོང་གི་འདུག་འོ་དེ་རེད། དེ་ནས་ཐམས་ཅད་བཀྲ་ཤིས་བདེ་ལེགས།